སབ་སི་ཀ་རའིབ་བྱེད་རོགས་གནང་ལ་ད། ད་ང་འདི་སྒྲ་དེ་ཁ་ལིན་ད་འོ་དེ་ལ་ས་མང་པོ་ལེར་ཨོ་མ་ར་པ་ཙ་དང་ཉིད་ཨོ་མ་ར་པ་ཙ་འདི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 ་ལ་ད་ཨ་ནི་དོན་གྱི། ཨོ་མ་ར་པ་ཙ་ལ་འདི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 ་སབ་སི་ཀ་རའིབ། ཚང་མ་ལོ་ལ་ང་ཚོ་རྣམ་རྒྱལ་ནང་མི་ཡུ་ཊུབ་ཅེ་ནལ་ལ་སླེབས་པ་དེ་ལ་བཀྲ་ཤིས་བདེ་ལེགས། ཡ་ང་ད་ལྟ་ཏིས་ན་དེ་ཞོགས་ཀས་ནས་ན་དེ་ཞོ། འོ་དེ་དགོངས་འགལ་མེད་པ་ཞུ་རྒྱུ་ཡིན། ཨ་ནི་མཉམ་དུ་ཨ་ནི་དེ་རིང་ང་ཚོ་ཁ་ལོར་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་100ཐམ་པ་བཟོས་ས་ཤ་ར། 100ཐམ་པ་བཟོས་ལབ་དུས་ཡོད་ཆེན་པོ་རེད། ངའི་ཆེད་དུ་ཡོད་ཆེན་པོ་རེད་ཡ། ཨ་ནི་100བཟོས་དེ་ལས་སླ་པོ་ཅིག་མ་རེད། ཨ་ནི་འོ་དེ་ང་ཚོ་ཐུགས་རྗེ་ལེགས་འབུལ་ལ་ནི་བོད་རང་ཚོ་བཤད་འདུག་ཨ་ནི་ང་ཚོ་མེ་སེ་ཇི་འདྲ་ཡོད། སྔོན་ལ་བཟོས་ཡིན་ད་ར། བི་ཌི་ཡོ་ཅིག་བཟོས་བཟོས་བཟོས་དུས་ངས་འོ་དེ་ཌི་ལིཊ་བཏང་ཡོད་རྗེས་ལ་ག་ལ་ན་ང་འོ་དེ་དུས་ཏིས་ཡང་སེམས་པ་འགྲོ་ཅིག་ཡོད། སྐད་ཆ་ཁྱོད་རང་ཚོ་ལ་ཐུགས་རྗེ་གནང་ཨེ་འདྲ་ལབ་དུས་ང་སེམས་པ་འགྲོ་ཏིས་སྐྱོ་འགྲོ་ཕྱིས་ར། མིག་ཆུ་འགྲོ་ཏིས་ཤོར་སོང་ར། ཧ་མ་སི་ད་དགའ་ནས་མིག་ཆུ་ཤོར་ངེས་འགྲོ་ཕྱིས་ར། ང་འོ་དེ་ང་མིག་ཆུ་འགྲོ་སྟོན་བདེ་བོ་མི་འདུག་མི་མཐུན་ལ་ཡོད་ངུ་ཡས་འགྲོ་བྱོས་ར། འོ་དེ་ངས་ཌི་ལིཊ་བཏང་ཡིན་པ་བརྙན་ཐུང་དེ། ཨ་ནི་ང་མགོ་ནས་བཟོ་ཡ་ཕྱིན་དེ་ར། མགོ་ནས་མ་བཟོས་ཉིན་དེ་ག་རེ་ཕྱིས་ལབ་ན་ངས་ཨ་མ་ལགས་ལས་ཨ་མ་ལགས་དང་ཆུ་ཁྱི་བདེ་སྐྱིད་ཁོང་ཚོ་ཚང་མ་ཡི་ཨ་ནི་ད་ལྟ་བརྙན་ཐུང་གཅིག་གཅིག་ཡོད་རེད། སོ་ཁྱོད་རང་ཚོས་དེ་གང་ཟག་ལྟ་རོགས་གནང་། ཨ་ནི་འོ་དེ་ངས་དང་ཤོས་ཨ་མ་ལགས་ལ་བཟོས་ད་ལབ་ཡིན་པ། ཨ་མ་ལགས་བཟོས་དུས་ཡོད་འཇོག་ཚོ་ཤེས་ག་ལབ་ན། ཨ་མ་ལགས་ནམ་རྒྱུན་སྐད་ཆ་བཤད་ཀྱི་མ་རེད་ཡོ། མི་མཐུན་ལ་གཅིག་ཡོད་ར། བརྙན་ཐུང་ནང་ཐོན་ཡ་དགའ་བོ་ཡོད་མ་རེད་ཡོ། དེ་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད། འོ་དེ་མང་ཆེ་ཐོན་གྱི་མ་རེད་ཡོ། ཡིན་ནའི་ད་ལྟ་དེ་ལ་ངས་ཨ་མ་ལགས་ལ་ད་ཐུགས་རྗེ་གནང་ང་ཅིག་ཅིག་གི་མེ་སེ་ཇི་བཟོས་ལབ་དུས་ཡོ། ད་ཡོད་འཇོག་ཚོ་བྱུང་ཤག་ང་ཡོད་དགའ་སི་ར། ཨ་ནི་འོ་དེ་གི་ཡ་དང་ཤོས་ཉིད་ལ་ཨ་མ་ལགས་སྟོན་གྱི་ཡིན། ཨ་ནི་ཨ་མ་ལགས་ཅིག་ལ་ཨ་ནི་ཆུ་ཁྱི་ཨ་ནི་བདེ་སྐྱིད། ཨ་ནི་ཉལ་ཡ་ཅིག་མཐའ་མ་དེ་ལ་ཉལ་ཡ་ཅིག་ཐུགས་རྗེ་ལེགས་འབུལ་འོ་དེ་བཤད་ཡིན། སོ་ཡ་དང་ཤོས་དེ་ལ་ཨ་མ་ལགས། དང་པོ་ཚང་མ་ལ་ར་ར། མ་ཤ། ད་ཡ་ག་ལ་སོ། ག་རེ་སེམས་པ་ན་ཡོད་རྒྱུ་དེ་ལ་ད་ག་ ད་པར་མ་ཉན་ད་དང་པོ། ཚང་མ་ལ་ར་བཀྲ་ཤིས་བདེ་ལེགས་ཡོད། ད། ག་ཡོད་མ་རེད། ག་ཡོད་ མ་ཤེས་ད། ང་ལ་བཀྲ་ཤིས་བདེ་ལེགས། ཁྱེད་རང་ཚོ་ཚང་མ་གིས་ཨ་ནི་ངེད་ཀྱི་སྤུ་གུ་གསུམ་དེ་ལ་དཔེ་མི་སྲིད་ཀྱི་དེ་རྒྱབ་སྐྱོར་ཡག་པོ་ཅིག་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ཟེར། ན་ཚ་མ་ཡོང་བའི་བར་ཆད། ཡོང་མ་ཆོག་ངས་མགོ་ང་ལ་མེ་མདའ་བཞག་ནས་ཡོད་སྐད་ཆ་བཤད་བཅུག་གི་འགྲོ་དེ་ཆོག་ག་འདྲ་ཇོ་མ་ལ་ཡག་པོ་ཞིག་རེད། སྐད་ཆ་བཤད་ད་སུའི་སེམས་པ་ན་ཡོད་ཀྱི་སྐད་ཆ་བཤད་ད་ནམ་རྒྱུན་སྐད་ཆ་བཤད་ཀྱི་འགྲོ་བཤད་ད་ཨོ་ཀེ། ད་ཡིན་ད་ད་ཡག་པོ་ཞིག་བསྡད་ད། ཡག་པོ་ཞིག་བསྡད་ད། ཡ་ཡིན་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ས་ཡང་མགོ་ནས་ད། ཁྱེད་མ་ཡིན་ད་རང་རེད། ག་ཡིན་མ་གསུམ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་སྤུ་གུ་གསུམ་ལ་དཔེ་མི་སྲིད་ཀྱི་ཚང་མ་གིས་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་ཐུགས་རྗེ་ཆེ། ཁ་ཅིག་སྟ་གཱས། འདི་རྐུབ་ལ་མཐུད་ནས་འགྲོ་རེད། ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་བར་ཆད་མ་ཡོང་གི་སྨོན་ལམ་ཡོད། སྨོན་ལམ་ཡོད། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ད་ཡུམ་ར་ཨེ་འདི་མཉམ་དུ་འགྲིག་གས། འགྲིག་གས་ཡོད། ང་འགྲིག་གས་མེད་ནས་འདི་ཡག་ག་འདུག་ད་འོ་འདི་ད་འདི་ད་ལ་ད་ག་རེ་ཚང་མ་ལ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་བྱེད་རོགས་གནང་། ཤེར་བྱེད་རོགས་གནང་ལ་ད། ད་ང་འདི་ལ་སབ་སི་ཀ་རའིབ་ལ་ཡོད་འདི་ད། སབ་སི་ག་རེ། སབ་ཀ་རའིབ་ནི། སབ་སི་ཀ་རའིབ། བོད་སྐད་ནས་ག་ལ་ག་རེ་བོད་སྐད་ནས། བོད་སྐད་ནས་སབ་སི་ཀ་རའིབ་ལ། མ་རེད། ང་ལ་ཤེས་མི་འདུག་འདི། སབ་ཀ་རའིབ། ང་ཧོ་མེད། ང་ཧོ་མེད། ག་མ་སབ་སི་ཀ་རའིབ་ཞིག་ལ་འབྲི་བ་ལ་ད། སབ་ཀ་རའིབ། ང་འདི་ལ་ཤེས་མི་འདུག་མར་ད་སབ་སི་ཀ་རའིབ་ཞིག་ཏུ་ལ་ལའིཀ་ཤེར་ཞིག་ཏུ་ལ་ད། ཚང་མ་ལ་ལའིཀ་ཤེར་བྱེད་རོགས་བྱེད་དང་། ཨ་ནི། སབ་སི་ཀ་རའིབ་གོ། སབ་སི་ཀ་རའིབ། མ་སབ་སི་ཀ་རའིབ། སབ་སི་ཀ་རའིབ་བྱེད་རོགས་གནང་ལ་ད། ད་ང་འདི་སྒྲ་དེ་ ཁ་ལིན་ད་འོ་དེ་ལ་ས་མང་པོ་ལེར་ཨོ་མ་ར་པ་ཙ་དང་ཉིད་ཨོ་མ་ར་པ་ཙ་འདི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 ་ལ་ད་ཨ་ནི་དོན་གྱི། ཨོ་མ་ར་པ་ཙ་ལ་འདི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 ་སབ་སི་ཀ་རའིབ། འོ་དེ་ད་ཡིན་ད་སབ་སི་ཀ་རའིབ་ལ་ད། སབ་སི་ཀ་རའིབ། སབ། སབ་སི་ཀ་རའིབ། སབ་སི་ཀ་རའིབ། བྱེད་རོགས་གནང་། འོ་དེ་ཡིན་ད་གཅིག་ད་ལྟ་ལའིཀ་ཤེར་སབ་སི་ཀ་རའིབ་གཅིག་གཉིས་གསུམ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། དཔེ་ཡག་པོ་ལབ་སོང་། ད་ང་བསྟན་ན། ཁྱོད་ང་ལ་འཇོག་པོར་བཟོས་བཅུག་གི་འདུག་13་པ་གི་སྨྱོན་པ། ཁྱེད་ཕར་འགྲོ་བཞིན་ཕར་མ་ལུས་ཨ། ཕར་མ་ལུས་ཨ། ནམ་རྒྱུན་དེ་གདོང་སྟོན་གྱི་མེད་ཨ། ནམ་རྒྱུན་ཡོད་བློག་ནང་ལ་གདོང་སྟོན་གྱི་མེད། ད་དེ་རིང་གདོང་ཚར་དང་པོ་མང་ཤོས་སྟོན་སྟེ། ཁྱོད་ནི་བརྩེ་བ་དང་ཆེ་ཆུང་ར་ཡིན། བརྩེ་བ་གོར་ཐང་ངའི་བི་ཌིའོ་ཐུགས་རྗེ་ཐུགས་རྗེ་གནང་བི་ཌིའོ་བཟོས་ལ་ཟེར་དྲན་ན། ཐུགས་རྗེ་ཁྱོད་རང་ཚོ་ལབ་ད་ང་ག་ནས་ལབ་ཐུབ། ཡ་ད་བའི་ཅི་བའི་ཅི་ཚང་མ་ལ་བའི། ཚང་མ་ལ་བའི་བའི། ཚང་མ་ལྕགས་པོ་བྱེད་རོགས་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ཨ་ནི་ནམ་རྒྱུན་ནང་མི་ཆེ་ནལ་ལ་གསར་པ་ཡོད་ན་ངའི་མིང་བསྟན་འཛིན་ཆོས་སྐྱིད་ཡིན། ང་ནང་མི་ནང་གི་སྤུ་གུ་འབྲིང་བ་དེ་ཡིན། ཨ་ནི་ད་ང་དེང་སང་ཡུ་ཊུབ་བི་ཌིའོ་ཞེ་དྲག་ལས་རག་གོ་མ་རེད། ཁ་ཅིག་ལབ་ན་ང་ད་མ་སུ་རི་ལ་མེད་ར། ང་ལྡི་ལི་ལ་ཀོ་ལེཇ་འགྲོ་བཞིན་པ་ཡིན། ཨ་ནི་ང་འདི་ངའི་ཧོས་ཊེལ་རེད། ཧོས་ཊེལ་ག་ཅི་རུམ་རེད། ཨ་ནི་ད་ད་ལྟ་ནང་མ་འགྲོ་ནས་ཟླ་མང་པོ་འགྲོ་སོང་ཡ། འོ་འདི་ང་ཡུ་ཊུབ་བི་ཌིའོ་ནང་སླེབས་ཐུབ་ཀྱི་མི་འདུག་ད་དེ་རིང་ཡིན་པ་ཆ་བཞག་ན་ད་ར་ཅོ་ཅོས་ང་ལ་ང་ཚོ་ད་ཡུ་ཊུབ་བཟོ་འགོ་བཙུགས་ནས་བི་ཌིའོ་100་ཐམ་པ་ཆ་བཞག་ལབ་སོང་ཡ། འོ་འདི་ད་དམིགས་བསལ་གྱི་བི་ཌིའོ་བཟོ་རོགས་བྱེད་ད་ལབ། ཨ་ནི་ད་ང་དང་ཤོས་བི་ཌིའོ་100་ཐམ་པ་འགྲོ་ལབ་དུས་ཡོད་ཧང་སངས་སོང་ཡ། ཁ་ཅིག་ལབ་ན་ད་ལྟའི་དྲན་པ་གསོས་ང་ཚོ་ཡུ་ཊུབ་བི་ཌིའོ་བཟོས་ལོག་ཌའུན་བར་ནས་འགོ་བཙུགས་ད་ར་ཡ། འདི་སྔོན་ལ་ད་ང་ཚོ་ཨིན་སི་ཊ་གྷ་རམ་གཅིག་པོ་ཞིག་ནང་ལོགས་ལ་པར་དང་བི་ཌིའོ་འདི་རང་བླུགས་སྡོད་གོ་ར་ཡ། ཨ་ནི་འོ་ནང་ལོགས་ད་གཞས་བཏང་གཞས་འཁྲབ་བྱས་ད་ནང་མི་ང་ཚོ་ནང་མི་ང་ཚོ་དགོས་ཡོད་རེད་ཡ། འོ་འདི་གི་བླུགས་པའི་ལས་སླ་པོ་འགྲོ་ཅི་ད་ཡ། ད་ཡུ་ཊུབ་འགོ་བཙུགས་གོ་ལབ་དུས་ད་ར་ཅོ་ཅོ་གི་ང་ཡིན་པ་ཆ་བཞག་ན་ཡོད་ཌའུཊ་མང་པོ་ཡོད་ཡ། ཁ་ཅིག་ལབ་ན་འདི་གི་ཡོད་ཁ་སང་པོ་རེད་ཡ། གཞན་པ་ཅོ་ཅོ་ང་ཨམ་ལགས་ང་ཚོ་གསུམ་ཀ་དཔེ་འཚེར་པོ་ཡོད་ཡ། མི་འོག་མ་ཤིང་སྐྱོན་མཉམ་དུ་སྐད་ཆ་བཤད་དཔེ་དཀའ་ལས་ཁག་པོ་ཡོད། ཨ་ནི་འདི་ག་ལ་ད་ཀེམ་ར་མདུན་ལ་སྐད་ཆ་ག་འདྲ་བཤད་དགོས་ཡིན་ན་ཡོད་ཨོག་ཝར་ཌི་ཕིལ་བྱེད་འདུག་ཡ་ཡ། ཨ་ནི་འདི་ག་ལ་ཀོན་ཊེན་ཊི་རེད་ཡ། ད་ང་ཚོ་མ་སུ་རི་རང་ལ་དེ་གོ་ར་ཧེ་པི་ཝེ་ལི་རང་ལ་དེ་དེ་གོ་མང་ཆེ་ཡོད་ར། ད་འོ་འདི་ཡུ་ཊུབ་ཀོན་ཊེན་ཊི་ནས་ག་རེ་གང་ལ་བཟོས་ཡོད་འགྲོ་ད་ནི་དཔེ་མང་པོ་ཌའུཊ་དཔེ་མང་པོ་ཡོད་ཡ། ད་ཅོ་ཅོ་ཡིན་ནའི་འགྲིག་འགྲོ་གི་རེད། ད་ང་ཚོ་འགོ་འཛུགས་དགོས་ལབ་ནི་ཡ་འགན་འཁྱེར་ཡོད་འགྲོ་ད་ཐག་ཆོད་ཀྱི་ཚང་མ་ཅོ་ཅོ་རང་རེད་ཡ། ད་ད་ལྟ་བི་ཌིའོ་100་ཐམ་པ་ཆ་བཞག་ནི་དམིགས་བསལ་ཅོ་ཅོ་ལ་ཀོང་གྲེ་ཅུ་ལེ་ཤན་སི་ལབ་ཡ། ཨ་ནི་མཉམ་དུ་ང་ཚོ་སབ་པོར་ཊར་ཁྱོད་ཚོ་ལྟ་ཡོད་རྐྱེན་གྱིས་ཨ་ནི་ང་ཚོ་བི་ཌིའོ་100་ཐམ་པ་བར་དུ་ད་བཟོ་ཐུབ་རེད་ཡ། འོ་འདི་ཐུགས་རྗེ་གནང་ལབ་ཡི་རྒྱབ་སྐྱོར་ད་ལྟ་བར་དུ་བྱས་པ་ལ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ནས་རེ་བ་རྒྱག་ཡི་ར། ཨ་ནི་ད་ལྟ་ད་ང་ཚོ་ཡུ་ཊུབ་བི་ཌིའོ་དེ་ཚོ་ལྟ་བ་ཆ་བཞག་ན་ཉི་མ་དང་ཤོས་དེ་བ་ལ་ཡོད་ར། ཡོད་ཨོག་ཝར་ཌི་འདུག་ཡ། ཅོ་ཅོ་ད་འདི་གི་ཡིན་པ་ཆ་བཞག་ན་ད་དེང་སང་བི་ཌིའོ་ལྟ་བ་ཆ་བཞག་ན་དཔེ་མཁས་པ་འདུག་ཉིས་བརྒྱ་ཅིག་སྐད་ཆ་བཤད་སྟངས་ཡིན་ནི་རེད། ཀོན་ཕི་ཌེན་སི་ཡིན་ནི་རེད། དཔེ་མཁས་པ་འདུག་ཡ། ཉི་མ་ཡིན་པ་ཆ་བཞག་ན་ད་ང་ཚོ་ཀེམ་ར་འགོ་འཛུགས་དུས་ཀོན་ཤེས་འགྲོ་ཆ་ནས་སོ་སོ་ག་འདྲ་ཡོད་མེད་ཞེ་དྲག་སྟོན་མ་ཐུབ་རྒྱུ་འགྲོ་ཞིག་མཐོང་གི་འདུག་ཡ། འདི་གི་ཡིན་ནའི་ལེར་ཉི་མ་བ་ཅིག་བི་ཌིའོ་ནི་ཚོ་ལྟ་ཐུབ་མི་འདུག་མཁྱེན་ཡོད་ཚོར་འདུག་ཡོད་ཀྲིན་ཇི་འདུག་ལེར་ཡ་མོ། འོ་འདི་འོ་ནི་རེད་ཤག་ད་དེང་སང་ཡིན་པ་ཆ་བཞག་ན་འོ་ནི་འོ་ར་ཀོན་ཕི་ཌེན་སི་ཡོད་མཐོང་གི་འདུག་ཡ། འདི་གི་དམིགས་བསལ་གྱི་མོ་ད་སྐད་ཆ་བཤད་སྟངས་འགྲོ་ད་འདི་གི་ཚང་མ་ཡོད་མཁས་པ་འགྲོ་ཤག་ཡུ་ཊུབ་བི་ཌིའོ་བཟོ་འགོ་བཙུགས་ཡ། ཨ་ནི་ཅོ་ཅོ་ཡིན་ནའི་ཡུ་ཊུབ་བི་ཌིའོ་རྒྱག་ད་འདི་གི་ཚང་མ་བློ་ཁོག་ཡོད་ཆེན་པོ་ཆགས་ཤག་ཉིས་བརྒྱ་keep it up, congratulations ལབ་ཡི། ཨ་ནི་གཞན་པ་ལབ་མི་འདུག་ཐུགས་རྗེ་གནང་། སབ་པོར་ཊར་སི་ཚོ་ལ་ང་ཚོ་བི་ཌིའོ་ལྟ་བ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ད་རིང་ང་ཚོ་ད་བརྙན་ཐུང་མི་འདུག་ད་ཉི་མ་ནས་བཟོས་ཏེ་ར་ད་རིང་ད་བརྙན་ཐུང་ཁྱོན་བསྡོམས་ནས་མི་འདུག་100་བརྙན་ཐུང་ཆ་ཚང་འདུག་བརྙན་ཐུང་100་ཆ་ཚང་འདུག་ར། འདི་ད་ལྟ་བར་དུ་ཁྱེད་རང་ཚོས་ཉི་མ་ནས་ང་ཚོ་བི་ཌིའོ་བཟོས་ཏེ་རེད། འདི་ག་ཉི་མ་ནས་འོ་ར་བརྩེ་བ་འདི་སྤྲད་པ་དང་ཁྱེད་རང་ཚོས་ཡིན་འདི་ང་ཚོ་ལ་རྒྱབ་སྐྱོར་འདི་བྱེད་པ་ལ་ཐུགས་རྗེ་གནང་ལབ་ཡིན། ག་རེ་ང་རང་ཚོ་དངོས་གནས་ད་དང་པོ་མིན་ཏེ་ད་ཧ་ལར་ད་སབ་པོར་ཊི་ང་ཚོ་མི་མང་ཚང་མ་ལས་ཀ་ཅིག་ཤོར་ན་སབ་པོར་ཊི་དགོས་ར། ནོ་འདི་གཅིག་པུ་བྱས་ཁྱེད་རང་ཚོ་ཚང་མས་སབ་པོར་ཊི་དཔེ་ཡག་པོ་སྤྲད་སོང་། ང་ཚོ་ལ་བརྩེ་བ་དང་ང་ཚོ་སྤྲད་སོང་། ནོ་འདི་ང་ཚོ་གི་ཡ་ག་ཚོད་མང་པོ་བྱེད་ཐུབ་དུས་ཡག་བརྙན་ཐུང་ཡག་པོ་ག་ཚོད་བཟོ་ཐུབ་དུས་འོ་ནི་བརྙན་ཐུང་བཟོས་ཡིན། ཨ་ནི་འོ་འདི་ད་ལྟ་བར་དུ་ཁྱེད་རང་ཚོས་རྒྱབ་སྐྱོར་དང་བརྩེ་བ་སྤྲད་པ་ལ་ཐུགས་རྗེ་གནང་། ཡ་ཨ་ནི་འདུག་བྱས་ནས་ཨ་ནི་ཨ་མ་ལགས་ཆུ་གི་འདི་གི་མེ་སེ་ཇི་དེ་ཚོ་ཁྱེད་རང་ཚོ་གོ་ཡོད་ཀྱི་རེད། ཨ་ནི་དམིགས་བསལ་ཨ་མ་ལགས་ཤིག་དེ་འཇོག་སོ་འདུག་ང་ཡི་ད་ལྟ་ཡི་འཇོག་སོ་མཐོང་གི་འདུག་ཨ་མ་ལགས་ཤིག་དེ་ཡོ། ང་ཡོད་དགའ་ཨ་མ་ལགས་ཚར་དང་པོ་འདི་བརྙན་ཐུང་ནང་དུ་ཐོན་འགྲོ་ཞིག་རེད། འོ་དེ་འཇོག་སོ་འགྲོ་ཐོན་ར་ཡོད་འཇོག་དེ། སོ་ད་ང་ཡི་ཁ་ལན་ལ་ན་ད་ང་ཚོ་བརྙན་ཐུང་100་ཐམ་པ་བཟོས་དེ་ལས་སླ་པོ་ཅིག་མ་རེད། ཨ་ནི་འདུག་ང་ཚོ་ཡི་ད་ང་རང་ཚོ་ཐོག་ནས་ག་ཚོད་དཀའ་ལས་རྒྱག་ཐུབ་ཐུབ་རྒྱག་ཡིན། ང་ཚོ་ཀླད་པ་ག་ཚོད་བེད་སྤྱོད་བཏང་ཐུབ་ཐུབ་ཅིག་གི་ར་གསར་པ་ག་རེ་སྟོན་ཐུབ་ཐུབ་དེ་ཚང་མ་བྱེད་ཡིན། ཨ་ནི་མཉམ་དུ་ང་ཚོ་གི་ཁ་ལོར་ད་ད་ལྟ་བར་དུ་ཊིག་ཊོག་ལོ་བཟོས། ཊིག་ཊོག་བཟོས་ནས་ཨ་ནི་ཊིག་ཊོག་དེ་ང་ཚོ་རྒྱ་མི་ཡ་ཞིག་རེད་ལབ་ནས་ཨ་ནི་ང་ཚོས་འོ་དེ་ཁ་ལོར་ཊིག་ཊོག་དེ་མར་བཞག་ཨ་ནི་དེ་རྗེས་ཨིན་སི་ཊ་གྷ་རམ་འགོ་བཙུགས། ཨིན་སི་ཊ་གྷ་རམ་ལ་ཁྱེད་རང་ཚོ་དཔེ་ཡག་པོ་རྒྱབ་སྐྱོར་བྱས་སོང་། ཨ་ནི་དེ་རྗེས་ལ་ངེད་ཀྱིས་ཨ་ནི་ཡུ་ཊུབ་འགོ་བཙུགས་ཡིན་ར། ཝི་ལོག་བཟོ་ཡས་འགོ་བཙུགས་ཡིན། ཝི་ལོག་བཟོ་ཡས་འགོ་བཙུགས་དུས་ཁྱེད་རང་ཚོ་དཔེ་ཡག་པོ་རྒྱབ་སྐྱོར་བྱས་སོང་། ཨ་ནི་དེ་རྗེས་ལ་ངེད་ཀྱིས་ག་ལབ་རེད། གཞས་འདོན་ཡས་འགོ་བཙུགས་ཡིན། གཞས་འདོན་ཚོ་ཡང་ཁྱེད་རང་ཚོ་དཔེ་མ་སྲིད་པའི་ཨ་ནི་རྒྱབ་སྐྱོར་ཡག་པོ་གནང་སོང་། ཁྱེད་རང་ཚོ་དཔེ་དགའ་ཤག་གཞས་འདོན་ཚོ་གི་ཡོད་ར། མི་ཁ་ཤས་ཀྱིས་ད་དུང་ང་ཚོ་རྡ་རམ་ས་ལ་འགྲོ་དུས་ང་ཚོ་གཞས་འདོན་ཚོ་ཚིག་འདོན་ཚོ་བཏང་ཡས་འདུག་ཡ། ང་ར་དགའ་ཡས་འཇོག་ག་ལབ་ན་ངེད་ཀྱི་བྲིས་རྒྱུ་བརྗོད་ར། འོ་ནི་མི་གཞན་པ་ཡིས་བཏང་དུས་ཡོ། ཚོར་བ་ཁྱད་མཚར་པོ་ཞིག་ཡོ། ཚོར་བ་སྐྱིད་པོ་བྱེད་ས་ཁྱད་མཚར་པོ་ཡག་པོ་ཅིག་སླེབས་སོང་། ག་ལབ་ན་ང་ར་ནམ་རྒྱུན་མི་གཞན་པ་ག་ཅིག་བཤད་འགྲོ་ཅིག་ཡོ། ངག་ཐོག་བརྗོད་འགྲོ། ད་ཡང་མིན་ན་རྒན་ལགས་ཡིས་ལབ་དུས་རྒན་ལགས་ཡིས་ཅིག་བྲིས་རྒྱུ་ཚོ་ང་ར་ངག་ཐོག་བརྗོད་ཡིན་ཆེ་བོ། ད་ད་ལྟ་ཚར་དང་པོ་ཅིག་ཡོ། ངེད་ཀྱི་བྲིས་རྒྱུ་ཚོ་མི་ཡི་ངག་ཐོག་འགྲོ་བརྗོད་ར། ཚོར་བ་ཅིག་ཡོ། དཔེ་སྐྱིད་པོ་སླེབས་སོང་། སོ་ཁྱེད་རང་ཚོས་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་བྱས་སོང་། ང་ཚོ་སྡུག་བསྔལ་མྱངས་པའི་སྐབས་སུ། སྡུག་བསྔལ་མྱངས་པ་ད་ཁྱེད་རང་ཚོ་ཞེ་དྲག་ཧ་གོ་མ་རེད། ག་ལབ་ན་ང་ཚོ་སྡུག་བསྔལ་འགྲོ་ད་ཅིག་ཡོད་ར། ཌ་ར་མ་འགྲོ་ད་ཀོན་ཊོ་ཝར་སི་ད་ག་རེ་བྱུང་བ་ཡིན་ན་ང་ཚོ་མི་ཚེ་ནང་སྡུག་པ་འདྲ་ཅིག་ང་ཚོ་སྟོན་གྱི་མེད་ཡོ། ང་ཚོ་ད་ལྟ་འབད་བརྩོན་བྱེད་ཀྱི་ཡོད། ཨེ་འདྲས་མ་སྟོན་ཡ་ག་ཅིག་ག་ལབ་ན་ང་ཚོ་སྔོན་མ་ནས་ཁོ་ར་དང་ཤོས་ཁོ་ར་བརྙན་ཐུང་བཟོ་བའི་སྐབས་སུ་ནས་ཡོ། ཡག་ག་འགྲོ་ད་སྣང་བ་སྐྱིད་པོ་འགྲོ་ད་སྐྱིད་པོ་བྱུང་ངས་ཨེ་འདྲས་རྐྱང་རྐྱང་བདའ་འོ་བསམ་གྱི་ཡོད། འོ་འདི་ད་ལྟ་བར་དུ་ང་ཚོ་བདའ་བསྡད་ཡོད། ག་ལབ་ན་དཀའ་ངལ་ལས་མི་ཚང་མ་ལ་སླེབས་ཡོད་རེད་ཡོ། ང་ཚོས་ང་རང་ཚོ་དཀའ་ངལ་བྱུང་རྒྱུ་དེ་ཁྱོད་རང་ཚོ་ལ་བཤད། ཁྱོད་རང་ཚོ་ཡ་གཅིག་ཡོད་སེམས་པ་སྐྱོ་བོ་གཅིག་ཡོད། ག་ལབ་ན་ཁྱོད་རང་ཚོ་ལ་དཀའ་ངལ་མང་པོ་ཨེ་འདྲ་སྟོན་མཁན་གྲུབ་མི་འདུག་ཡ། གཅིག་སྡུག་པ་བྱུང་ནས་གཅིག་ཡོད་ཨ་འདི་འདི་འདི་ལ་སོ་འདི་འདི་འདི་བྱུང་སོང་ཨེ་འདྲ་ལབ་མཁན་གྲུབ་མི་འདུག་ཡ། ག་ལབ་ན་དེ་ཚོ་ང་ཡག་པོ་མཐོང་མི་འདུག་སོ་ང་ཚོ་ནེ་གེ་ཊིབ་གི་ཚབ་ལ་པོ་ཟི་ཊིབ་ཡག་ག་དེ་ཚོ་ང་སྟོན་མཁན་གྲུབ་འདུག་ཡ། འོ་འདི་འབད་བརྩོན་བྱེད་ཀྱི་ཡོད། ད་ལྟ་བར་དུ་འོ་འདི་བྱས་ནས་བསྡད་ཡིན། ཨ་ནི། ཁྱོད་རང་ཚོ་ཡི་དགའ་བོ་དཔེ་བྱུང་སོང་། ལོ་གཉིས་ད་ཡུ་ཊུབ་འགོ་བཙུགས་ནས་ལོ་གཉིས་འགྲོ་གོ། ལོ་གཉིས་ཐམ་པ། ལོ་གཉིས་བར་དུ་ད་ཁྱོད་རང་ཚོ་ད་ལྟ་བར་དུ་ལྟ་ནས་སླེབས་ར། ཨ་ནི། ཁ་རེ་བི་ཌི་ཡོ་ཁྱོད་རང་ཚོ་ལྟ་ནས་ང་ཚོ་བི་ཌི་ཡོ་100་ཐམ་པ་བཟོས་ཐུབ་ཡོད་ར། སོ་འོ་འདི་དཔེ་ཆེན་པོ་རེད། སོ་ང་རང་ཚོ་ཆེད་དུ་ད་ཡིན་པ་བྱས་ཡིན་ནའི་ཁྱོད་རང་ཚོ་དམིགས་བསལ་ལ་ཡོད། དཔེ་ཁ་ལོ། ཁྱོད་རང་ཚོ་དམིགས་བསལ་གྱི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་། ང་འདྲ་བོ་ཆ་བཞག་ན་ནམ་རྒྱུན་ང་ཁྱོད་རང་ཚོ་ཧ་གོ་ཡོད་ཀྱི་རེད། ང་ཝི་ལོག་འདི་འདྲ་ལ་ཞེ་དྲག་ཐོན་གྱི་མེད་ཡོད། བདེ་སྐྱིད་མང་བ་ཐོན་གྱི་རེད་ཡོད། ང་ཏིས་ཉུང་བ་ཐོན་གྱི་རེད་ཡོད། ག་ལབ་ན་ང་ངོ་ཚ་ཡོད་ཡོད། ཀེམ་ར་ལས་ཡོད་ངོ་ཚ་ཡོད། ད་ཡིན་ནའི་ད་ཟླ་བ་གཅིག་གཉིས་འགྲོ་འགྲོ་སི་ར་ང་ཐོན་ཡས་ཏིས་མང་བ་འགོ་ཚུགས་ཡིན། ད་ང་རང་ང་ར་ཏིས་ཀོན་ཕི་ཌེན་སི་ཅིག་ཡོད། སུ་སུ་སུ་ཡིད་ཆེས་འགྲོ་ཞིག་སླེབས་འདུག་ར། ད་འོ་དེ་ང་ཏིས་མང་བ་སྟོན་ཡིན་པ། ང་རང་ང་ཅིག་པར་སོ་ནེ་ལི་ཊི་ལབ་རེད་ཅིག་ཡོད་ར། གཤིས་ཀ་ལབ་དེ་ཚོ་མང་བ་སྟོན་ཡིན། ག་ལབ་ན། ད་ལྟ་བར་དུ་ལོ་གཉིས་ནང་ལོགས་སྟོན་རྒྱུ་དེ་ཚོ་ངས་ཅིག་ཁྱོད་རང་ཚོ་100་འགྲོ་ཅིག་མཐོང་ཡོད་ཀྱི་རེད་ཡོ། ངས་མཐོང་ནས་ཡོ། ད་ཡིན་ནའི་ད་ང་རང་ག་ཅིག་གཤིས་ཀ་དེ་ཚང་མ་ད་100་ནས་100་འགྲོ་ཞིག་ད་ཁྱོད་རང་ཚོ་ད་ག་ལེ་ག་ལེ་མཐོང་འགྲོ་གི་རེད་བསམ་གི་འདུག་ཡོ། སོ་འོ་དེ་ཁྱོད་རང་ཚོ་ཆེད་དུ་ད་གསར་བ་འགྲོ་གི་རེད་ཡོ། སོ་ང་ག་འདྲས་འགྲོ་བཞིན་ཡོད་མེད་སྐད་ཆ་བཤད་སྟངས་ད་དེ་ཚང་མ་ད་ག་ད་ཅིག་ཡོ། སེམས་པ་ང་ཚོ་སྟོང་པ་བཟོས་ཁ་ལོ་ག་འདྲས་འདྲི་ཤེས་ཡོ། ཅིག་ཡོ་ང་རང་ག་འདྲས་ཡོད་རྒྱུ་ཅིག་ཡོད་ར། ད་ཕིལ་ཊར་མེད་རྒྱུ། ག་འདྲས་ཡོད་རྒྱུ་ད་ག་རང་སྟོན་ཡིན་ར། ཨ་ནི་མང་ང་སྟོན་ག་ཚོད་མང་ང་ཐོན་ཡོང་ཡིན་ན་འདི་གམ་གྱི་མང་ང་མཐོང་གི་ར། སོ་ད་ང་འོ་དེ་མང་ང་ཐོན་ཡས་ག་ཅིག་འབད་བརྩོན་བྱེད་ཡོད། ང་ཚོ་ཡུ་ཊུབ་དང་དེ་ཚོ་བཟོ་བའི་སྐབས་སུ་ཨ་ནི་མི་མང་པོ་ཅིག་ཐུག་ཡོད་རེད། དཔེ་ཆ་བཞག་ན་རྒྱལ་བོ་པྲོ་ཌག་ཤན། ཨ་ཤི་མཁའ་འགྲོ། ཨ་ནི་ང་ཚོ་མིའུ་ཛིག་བཟོ་མཁན་ད་དཔེ་ཆ་བཞག་ན་དང་ཤོས་ཇི་བཀྲ་ཤིས་འགྲོ་བྱས། ཨ་ནི་ཐུབ་བསྟན་བསྟན་འཛིན་དཔེ་ཡག་པོ་བཟོས་ཡོད་རེད། ཁོ་ཡིས་ཨ་ནི་དོན་གྲུབ་རི་སེན་ལི་ཁོ་མཉམ་དུ་ང་ཚོ་གཞས་ཐོན་ཡོད་རེད། ཁོ་ཡིས་ཨ་ནི་ཁ་ལོ་ད་འདི་མཉམ་དུ་མི་མང་པོ་དཔེ་ཡོད་རེད་ཡ། ང་ཚོ་ལམ་ཁ་དེ་ལ་ཡ་མི་མང་པོ་ཞིག་ཐུག་སོང་། དེ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ཁྱོད་རང་ཚོ་དམིགས་བསལ་གྱི་ང་ཚོ་ལ་ཀོ་མེན་ཊི་སེག་ཤན་ནང་ཀོ་མེན་ཊི་ཡག་པོ་བྲིས་འདུག་ཡ། བོད་སྐད་ཐོག་བྲིས་ནའི་རེད། ཨིན་ཇི་ཐོག་བྲིས་ནའི་རེད། ག་རེ་ཐོག་བྲིས་ཡོད་ན་ཁྱོད་རང་ཚོ་ཀོ་མེན་ཊི་དཔེ་ཡག་པོ་འདི་བྲིས་འདུག་ར། སྔོན་མ་ནས་ད་ལྟ་བར་དུ་ལོ་གཉིས་ཟིན་དུས་ཁྱོད་རང་ཚོ་ད་ལྟ་བར་དུ་ཡག་པོ་བྲིས་ནས་སླེབས་བསྡད་སོང་། འོ་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་ཧ་གོ་ཡོད། ང་ཚོ་མང་ཆེ་ལ་རི་པི་ལའི་སྤྲད་ཐུབ་མི་འདུག་ལའིཀ་པ་ནི་མཚམས་མཚམས་ལྷག་ཡི་འདུག་ག་ལབ་ན་མི་མང་དྲགས་ནས་ཡོད། ང་ཚོས་ཅིག་ཡོད་བྱེད་ལས་ཀ་མང་པོ་ཡོད་ར། འོ་དེ་དེ་བྱེད་ཐུབ་མི་འདུག་ཡིན་ནའི་མཚམས་མཚམས་ང་ཚོ་མང་པོ་ཀློག་ཡོད། མཚམས་མཚམས་ཀྱི་ཉོབ་སེམས་པ་ཁ་ལོར་ད་སེམས་ཤུགས་རུ་ཆག་ཅིག་ཁ་རིང་ད་མི་ར་མི་ནང་ལོགས་ལ་གང་བྱུང་མང་བྱུང་ཡོང་དུས་ཁྱོད་རང་ཚོ་མེ་སེ་ཇི་འདྲ་མཐོང་ཨེ་འདྲ་རུ་སླེབས་རུ་བྱེད་དུས་རྒྱབ་སྐྱོར་བྱེད་དུས་དཔེ་དགའ་བོ་བྱུང་གི་འདུག་ར། འོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ལའིཀ་སྤྲད་མཁན་ཚོ་ལ་ཐུགས་རྗེ་གནང་། Of course ཨ་ནི་དམིགས་བསལ་ཁྱོད་རང་ལའིཀ་མ་སྤྲད་ན་ཡང་རེད། ཁ་ལོ་རེད། ཀོ་མེན་ཊི་མ་བྲིས་ན་ཡང་རེད། ཁྱོད་རང་ཚོ་གཟིགས་མོ་གཟིགས་བསྡད་མཁན་དེ་ཚོ་ལ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མི་སྡུག་ཅག་ཡིན་འདྲ་བྲིས་མཁན་ཡིན་འདྲ་འདུག་ར། དེ་ཚོ་ལ་ཐུགས་རྗེ་གནང་། ཁ་ལོ་ཁྱོད་རང་ཚོ་ལྟ་བ་ཙམ་གྱིས་པེ་ཤ་འདི་སྲ་འོ་རེད། འོ་དེ་ལ་ཐུགས་རྗེ་གནང་། ད་ད་ལྟ་དམིགས་བསལ་གྱི་ད་ལྟ་ཞུ་ཞུ་འདི་ད་ཁ་ལོ་ད་དཔེ་མ་སྲིད་ཀྱི་ད་ཨེ་ཌི་ཊིང་ད་དེ་ཚོ་ཡག་པོ་འདི་བཟོས་ཐུབ་མི་འདུག་ག་ལབ་ན་ང་ཚོ་ལེབ་ཊོབ་ད་ལྟ་འཕྲོ་བརླག་འགྲོ་དུས་ར་ལེབ་ཊོབ་ད་ལྟ་ཡང་བཟོས་ཐུབ་མེད། ཡ་ང་སྔོན་མ་བརྙན་ཐུང་རྙིང་པ་བརྙན་ཐུང་རྙིང་པ་བརྙན་ཐུང་ག་ཚོད་གཉིས་གསུམ་ཅིག་རྙེད་བསྡད་པ་ཅིག་རེད། ག་བ་ཅིག་ལ་ངས་ཅིག་ལབ་ཡིན་ར། ང་ལེབ་ཊོབ་འཕྲོ་བརླག་འགྲོ་ཤག་འོ་འདི་ད་ལྟ་བཟོས་ཐུབ་མི་འདུག་ལབ་ཡིན་ར། ཨིན་འགྲོ་ལབ་དུས། ག་ལབ་ན་ང་ཚོས་དངུལ་མང་ཆེ་བ་དང་ངའི་དངུལ་མང་ཆེ་བ་དེ་ས་ཆ་གཞན་པ་ཅིག་ལ་བེད་སྤྱོད་བཏང་ཡིན་པ། ཨ་ནི་འོ་དེ་ས་ཆ་དེ་གལ་ཆེ་རེད་ཡོ། འོ་དེ་ང་ལེབ་ཊོབ་བཟོས་ཡོད། ད་ལྟ་དངུལ་ཡོད་འདི་ཤུགས་ཆེན་པོ་མེད་ཁ་ལ་ལེབ་ཊོབ་བཟོས་དེ་གོང་ཡོད་ཆེན་པོ་འདུག་ཡ། ད་ལྟ་ང་འོ་དེ་ད་ལྟ་བསགས་བསྡད་ཡོད། འོ་དེ་ངས་ཁ་སང་སྔོན་མ་ཚར་གཅིག་ལབ་ཡིན། ད་ངས་སྣུམ་གཅིག་ལབ་དུས་མི་ཁ་ཤས་ཅིག་ང་ལ་མེ་སེ་ཇི་འདྲ་སླེབས་སོང་ར། སོ་ཁྱོད་རང་ཚོ་ཨེ་ཀའུན་ནམ་བར་བཏང་དང་ང་ཚོའི་གི་ཁ་ལོ་རེ་ངེད་ཀྱི་ཁ་ལོ་རེ་དངུལ་བསྐུར་དགོས་ཁྱོད་རང་ཚོ་བཟོས་ཨེ་འདྲ་འགྲོ་ལབ་སོང་ར། མི་ངས་ཚང་མ་ལ་མེད་ལབ་ཡིན་ར། ཐུགས་རྗེ་གནང་ལབ་ཡིན་ནའི་མེད་ལབ་ཡིན་ཁ་ལ་ན། དངོས་གནས་བར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱོད་རང་ཚོ་བསམ་བློ་བཏང་བ་ཙམ་གྱིས་ར་ང་ཚོ་རོགས་པ་བྱེད་དགོས་ལབ་པ་ཙམ་གྱིས་ཁྱོད་རང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཡིན་ནའི་ང་རང་བྱེད་དགོས་བསམ་སོང་། ཅིག་ལེབ་ཊོབ་བཟོས་ད་དེ་ཚང་མ་ང་རང་བྱེད་ཐུབ་པ་བྱེད་དགོས་བསམ་སོང་། ཁ་ལ་ན་དེ་ཚོ་ང་རང་བྱེད་ཐུབ་ཀྱི་འགྲོ་ཡིན་ན་ང་རང་བྱེད་ཡས་ག་ཚོད་འབད་བརྩོན་བྱེད་ཡོད་ཡ། གཞན་པ་ཁ་ལོ་རེ་ཡང་རྒྱ་ལམ་འགྲོ་ཤོར་འགྲོ་ད་རོགས་པ་བྱེད་མི་མང་པོས་རོགས་པ་བྱེད་དེ་ཆུ་ད་ལས་སླ་བོ་ཆགས་ཡོད་དོ། མི་ཚེ་ལས་དེ་ལས་སླ་བོ་འགྲོ་ན་ཅིག་ག་བྲོ་བ་ཡོད་མ་རེད་བསམ་གི་འདུག་ཡ། ཁ་རི་ནས་ཏིས་ཅིག་དཀའ་ལས་རྒྱག་པ་བསམ་གི་འདུག་ཁ་རི་ར་ཡ་ལ་ཡོ་ཏིས་དཀའ་ལས་རྒྱག་པ་ར། འོ་དེ་ད་ལྟ་ཏིས་ཅིག་འགོར་གི་རེད། ལེབ་ཊོབ་བཟོས་ལ་ཡིན་ནའི་འགྲིག་ཤག་ད་ལྟ་ཁ་ལོ་ན་ཕོན་ཡོད་ར། ཕོན་གི་ཡག་པོ་ད་ལྟ་ཨེ་ཌི་ཊིང་ཡག་པོ་བྱེད་འདུག་དེ་ཡ། སོ་འོ་དེ་འགྲིག་ཤག་བརྙན་ཐུང་ད་ད་དུང་མང་རུ་བཏང་ཡ་ཡིན། ད་ལྟ་འདི་ཟླ་བ་དེ་བ་ལ་ད་ང་བརྙན་ཐུང་འོས་མང་པོ་བཟོས། ད་ད་དུང་དམིགས་བསལ་མང་རུ་འགྲོ་གི་རེད། ཨ་ནི་ཡང་བསྐྱར་འགོ་ནས་ཅིག་ཨ་ནི་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ང་རང་ཚོ་གི་ག་ཚོད་ཡག་ཡག་ཞིག་ངས་ཡོད་སྟོན་ཡག་ཞིག་འབད་བརྩོན་བྱེད་དགོས། So yeah ཨ་ནི་ཁྱོད་རང་ཚོ་ཚང་མ་ལ་གལ་སྲིད་ཁྱོད་རང་ཚོ་ད་ལྟ་ཁ་ལོར་ད་མི་ཚེ་ནང་ལ་སྡུག་ག་འགྲོ་བྱུང་བསྡད་ཡོད་ན་ཡ་རེད། ཁྱོད་རང་ཚོ་སེམས་པ་སྐྱོ་བསྡད་ཡོད་ན་ཁྱོད་རང་ཚོ་གཅིག་པུ་ལྷག་བསྡད་ཀྱི་འདུག་བསམ་ན་ཡ་ར། ག་དུས་ན་སེམས་ཤུགས་མ་ཆག་ལ་ཡིན། ད་འདི་ནང་ལོགས་ལྟད་མོ་ལྟ་མཁན་ཁ་ཤས་ཡོད་རེད། ཁྱོད་རང་ཚོ་ད་ལྟ་ཅིག་སྡུག་ག་འགྲོ་བྱུང་བསྡད་ཡོད་ན་ཡ། སེམས་ཤུགས་མ་ཆག་སུ་སུ་སུ་ལ་ཡིད་ཆེས་བྱེད་ལ་ཡ་ར། ཁྱོད་རང་ཚོ་ཡག་པོ་བྱུང་གི་རེད་ལོ། ཡག་པོ་བྱུང་གི་རེད། ག་དུས་ན་ཡིད་ཆེས་བྱེད། སུ་སུ་སུ་ཡ་ག་རེ་སུ་སུ་ག་རེ་བྱེད་ཡོད་ཀྱི་འདུག་འོ་དེ་ཏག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 ་བྱེད། དེས་པེ་ཤེན་སི་ཡོད། དེས་ཁ་ཡོད་མ་རེད་ཡོད། ད་ལྟ་མ་སླེབས་ན་ཡོད། རྗེས་ལ་སླེབས་ཀྱི་ལས་ཡོད། ཡིན་ན་ཁྱོད་རང་འོ་དེ་དཀའ་ལས་དེ་ཞིག་རྒྱབ། ཚང་མ་ཡག་པོ་འགྲོ་ལོ། སེམས་པ་སྐྱིད་པོ་བྱེད། ཁ་ལོ་ད་སོ་སོ་སེམས་པ་ནང་ལ་སྡུག་བསྔལ་འགྲོ་ཡོད་ན་ག་རེ་ཡོད་ན་ཁྱོད་རང་ཡིད་ཆེས་བྱེད་ས་ཡོད་ར། དཔེ་ཆ་བཞག་ནང་མི་འགྲོ་ད་ཡིན་ན་ཁྱོད་རང་རོགས་པ་འགྲོ་ཡིད་ཆེས་བྱེད་ས་དེ་ཚོ་ལ་སོ་སོ་ཤེར་བྱེད་ཡོད། ག་རེ་སེམས་པ་ནང་ཡོད་མཁན་ཚོ་ཤེར་བྱེད། སེམས་པ་ལྷོད་ལྷོད་བྱེད་རེད། ཁ་ཤས་བསླབ་བྱ་ཡག་པོ་འདི་གས་རེད། ནས་བསླབ་བྱ་འདི་ཚོ་བལྟས་དེ་བྱེད་ཡང་བསླབ་བྱ་ཁ་ཤས་ཁྱེད་ཚོ་འོང་ཆེར་ཁྱོད་རང་མགོ་མ་ཚོས་ར་བསླབ་བྱ་སྡུག་ཅག་རུ་ཡོང་སྲིད་རེད། སོ་འོ་དེ་བལྟས་དེ་བྱེད། སུ་སུ་སུ་ཡིད་ཆེས་བྱེད། ཡག་པོ་ཡོང་གི་རེད་ལོ། ཁྱོད་ཚོ་ལྕགས་པོ་བྱེད། ཨ་ནི་རྗེས་ལ་ཐུག་ཚེ་རིང་།